ལྷན་རྒྱས། བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་ཞུ། ང་ཚོ་ཚང་མ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་ནས་མཉམ་མྱོང་དང་བཟོད་བསྲན་རེད། དགོངས་ཡངས་དེ་ནང་བཞིན་བརྩེ་བ་ལྟ་བུ་གཞི་རྩའི་འགྲོ་བ་མིའི་རིན་ཐང་རྣམས་གོང་དུ་སྤེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་བཞིན་དུས་ཀྱི་དགོས་མཁོ་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཡང་སེ་ཕེབས་པ་བཞིན། ཨ་རིར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོས་རྒྱལ་ཁབ་ཁག་མང་པོའི་ནང་སིའི་ཤེས་ཡོན་སློབ་གསོའི་སྦྱོང་བརྡར་ལས་གཞི་གཞི་རྒྱ་ཆེན་པོ་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་དེ་ལྟར་ལག་བསྟར་གནང་མུས་ཡིན་པའི་ཁོངས་སུ། ད་ལྟའི་ཆར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དགེ་རྒན་དང་སློབ་སྤྱི། དགེ་ཆེ་སོགས་མཐུན་སྦྱོར་བ་མི་གྲངས་30་ཡས་མས་ཤིག་ལ་ཟླ་བ་7་རིང་ལ་ཡ་སིའི་ཤེས་ཡོན་སློབ་གསོའི་ཐོག་ལ་སྦྱོང་བརྡར་གཏིང་ཟབ་པོ་ཞིག་གནང་དང་གནང་མུས་རེད་འདུག། ཟབ་སྦྱོང་འདི་བཞིན་འདི་ལོ་སྤྱི་ཟླ་དང་པོ་ནས་སྔོན་འགྲོའི་ལས་གཞི་འགོ་འཛུགས་དང་འབྲེལ། སྤྱི་ཟླ་2་པའི་ཚེས་པ་3་ཉིན་ནས་འགོ་བཙུགས་ཏེ་མུ་མཐུད་ཟླ་བ་7་རིང་གནང་གི་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འབྲེལ་མཐུད་ཀྱི་རམ་འདེགས་ཡང་གནང་གི་འདུག། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཟབ་སྦྱོང་འདིའི་སྐོར་རེད། འདི་དང་འབྲེལ་བྱས་སིའི་ཤེས་ཡོན་སློབ་གསོའི་སྐོར་ལ་ཡང་ཤེས་རིག་ལས་ཁུངས་ཀྱི་བསྟན་འཛིན་པད་མ་ལགས་ལ་ཡང་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་པད་མ་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས། བསྟན་འཛིན་པད་མ་ལགས། ད་ད་ལྟ་ང་ཚོས་སིའི་ཤེས་ཡོན་སློབ་གསོ་བྱས་རྗེས། ད་རྩ་བའི་ཨ་ནི་སིའི་ཤེས་ཡོན་སློབ་གསོ་གི་ད་ཞིག་ཤེས་ཡོན་པ་ཚོ་ལ་ཡ་ད་སློབ་མའི་སྤྱི་ཚོགས་དང་དེ་ནང་བཞིན་ད་ཅིག་ང་ཚོ་འདི་བཟང་སྤྱོད་རེད། སེམས་མྱོང་རེད། འདི་ཚོའི་ཐོག་ལ་ཡ་ད་ཅིག་འདི་ཚོ་གོང་དུ་སྤེལ་བའི་ཐོག་ལ་ཡ་ད་སྒྲོམ་གཞི་ཁག་ཅིག་མཁོ་འདོན་གནང་ཡོད་རེད་བ། ད་ཅིག་མི་མང་བྱིངས་ཀྱིས་ད་མཁྱེན་ཡ་ལ་མང་ཚོགས་ཀྱི་ཁྲོད་ལ་ཡ་ད་སིའི་ཤེས་ཡོན་ཟེར་ཡ་དེ་ག་རེ་རེད་ཅིག་གོ་ཐབས་གོ་བདེ་བོའི་ཐོག་ནས་ཅིག་གསུངས་པ་ཡིན་ན། ངོ་སྤྲོད་ག་འདྲའི་འདྲ་ཞིག་གནང་ཐུབ་རེད་ལགས། ལགས་རེད། ཆེམ་ལགས། ད་ང་ཚོ་ད་ལྟ་སིའི་ཤེས་ཡོན་སློབ་གསོ་ཞུས་བསྡད་དེ་རྩ་བའི་ཨིན་ཇི་ཚིག་ཅིག་མར་ཆགས་བསྡད་ཀྱི་ཡོད་རེད། སི། SEE གསུང་དུས་སྐབས་ལ་ཨ་ནི་Social, Emotional and Ethical Learning རེད་བ། ཨ་ནི་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ལབ་ནས་འདི་ཆགས་བསྡད་ཡོད་རེད། རྩ་བའི་འདི་ག་འདྲས་ད་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་སྤྱིར་བཏང་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་བསྐྱེད་དམ་བཅའ་དང་པོ། ད་འགྲོ་བ་མིའི་རིན་ཐང་འདི་མར་ཡར་རྒྱས་གོང་འཕེལ་གཏོང་ཡ་དེ་ཅིག་ད་ད་ལྟའི་དུས་ཀྱི་དགོས་མཁོ་ཅིག་ལ་གཟིགས་ཀྱི་ཡོད་རེད། ལོ་བཅུ་ཕྲག་འགའ་ཤས་ནས་དེའི་ཐོག་ལ་ཨ་ནི་ཅིག་བཀའ་སློབ་གསུང་བཤད་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཨེ་འདྲ་ཟེར་ནས་ཕེབས་ཀྱི་ཡོད་རེད། སོང་ཙང་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་རོ་ད་ང་ཚོས་མར་ཞུ་དུས་སྐབས་ལ་ད་ང་ཚོའི་གི་འགྲོ་བ་མིའི་རིན་ཐང་ར་འགྲོ་བ་མིའི་བཟང་སྤྱོད་ཡར་རྒྱས་གོང་འཕེལ་བཏང་ཡ་ལ་ད་ང་ཚོ་ཐབས་ལམ་སྣ་ཚོགས་ཅིག་ད་ང་ཚོ་སྤྱི་སྒེར་ཚོགས་པ་ཡོད་དོ་ཅོག་ནས་ཅིག་འབད་བརྩོན་ཅིག་ད་ལྟ་བར་དུ་གནང་གནང་བཞུགས་ཡོད་རེད། ད་ང་ཚོའི་གི་སློབ་གྲྭ་ཁག་ནང་ལོགས་ལ་ཞུས་པ་ཡིན་ན་ཡང་ད་ཅིག་སློབ་གྲྭ་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཡོད་པའི་ཐོག་ནས་ནས་རེད། ཨ་ནི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ལམ་སྟོན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་ན་སློབ་གྲྭ་སྒེར་སོ་སོ་གི་ཐོག་ནས་ད་གང་ལྟར་ཨ་ནི་ཕྲུ་གུའི་གི་བཟང་སྤྱོད་དང་སེམས་མྱོང་དེའི་ཐོག་ལ་ཅིག་ད་ལས་གཞི་མི་ཉུང་བ་ཅིག་སྤེལ་བཞུགས་ཡོད་རེད་བ་ལ། ལྷག་པར་དུ་ད་ང་ཚོ་ད་ལྟ་སིའི་ཤེས་ཡོན་སློབ་གསོ་འདྲ་བོ་ཅིག་ག་འདྲས་ནས་ད་བྱུང་རེད་ལབ་ནས་ཞུ་དུས་སྐབས་ལ་ད་ཡང་ངེད་ཀྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཅིག་གཞུང་འབྲེལ་ངོ་ཚབ་ཅིག་ཐོག་ནས་ཡང་ངས་འདྲ་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ད་འདས་པའི་གི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་སིའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ལས་གཞི་ད་འདས་པའི་ལོ་བཞི་ལྔ་ཅིག་རིང་འདྲ་སྤེལ་བསྡད་ཡོད་དུས་སྐབས་ལ། དེའི་གི་བརྒྱུད་རིམ་ནང་ལ་ད་ང་རང་གི་ཤེས་རྟོགས་བྱུང་བ་དང་རེད་བ། ང་རང་གི་དེ་སྦྱངས་པ་དེའི་གི་ཐོག་ནས་ཅིག་ཞུས་པ་ཡིན་ན། ད་ལྟ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནང་ལ་ཡོད་པའི་གི་ཨ་ནི་སྒོམ་སྒྲུབ་ཚན་རིག་དང་ཨ་ནི་སྙིང་རྗེ་གཞི་རྩར་བཟུང་བའི་ཨ་ནི་གཞན་ལྟེ་གནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདྲ་ཟེར་ནས་བཀའ་མངགས་གནང་བྱས་རེད་བ། ད་འདྲ་ཟེར་ནས་གང་ལྟར་ང་རང་ཚོ་ནང་ཆོས་ནས་ཨ་ནི་ལག་ལེན་མང་པོ་ཅིག་ཡོད་རེད། དེ་ཚོའི་གི་བེད་སྤྱོད་གནང་བྱས་ནས་གང་ལྟར་ཨ་ནི་འགྲོ་བ་མི་སྤྱི་ཡོངས་ལ་བེད་སྤྱོད་བཏང་ཐུབ་ཡས་ཀྱི་ཨ་ནི་བསླབ་གཞི་ཅིག་འདྲ་སྒྲོམ་གཞི་ཅིག་བཟོ་རོགས་བྱེད་དེ་འདྲ་ཟེར་ནས་བཀའ་མངགས་གནང་བ་ནང་བཞིན་གྱི་ཁོང་ཚོས་ཀྱི་ད་ཅིག་རྒྱུས་ལོ་མང་པོ་ཅིག་རིང་ལ་དེ་འདྲ་སྐུ་ལས་བསྐྱོན་བྱས། ཨ་ནི་དེའི་སྒང་ལ་ཨ་ནི་ཅིག་ད་ཤེས་ཡོན་སློབ་སྟོན་པ་ཡིན་ནའི་རེད། སེམས་ཁམས་རིག་པ་བ་ཡིན་ནའི་རེད། རེད་བ། དེ་ག་ནང་བཞིན་གྱི་ད་གལ་ཆེ་ཤོས་ཅིག་ཨ་ནི་དབང་རྩའི་ཚན་རིག་པ་མང་པོ་ཅིག་དེ་འདྲས་ཀྱི་ད་ཉམས་ཞིབ་པ་རེད། དགེ་རྒན་རེད། མང་པོ་ཅིག་ཐུན་མོང་ཐོག་ནས་ཨ་ནི་འདི་སྒང་ལ་ཅིག་སྦྱོང་བརྡར་ཞུ་དགོས་རེད་པས། གྲོས་བསྡུར་རིམ་པ་གནང་བྱས་ནས་ཨ་ནི་ད་ལྟ་སིའི་ཤེས་ཡོན་སློབ་གསོ་དེ་འདྲས་ཟེར་ནས་བྱུང་བ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་སིའི་ཤེས་ཡོན་སློབ་གསོ་དེ་ང་ཚོའི་གི་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ངོ་སྤྲོད་བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཞུ་ན། འདི་གི་ནང་ལོགས་ལ་ད་སྒྲོམ་གཞི་འདྲ་བོ་ཅིག་རེད་བ་ལ། འོ་འདི་ཨ་ནི་ཅིག་ང་ཚོ་གྲུབ་ཆ་དགུ་ལབ་ནས་ཡོད་རེད་ལ། ད་ང་ཚོའི་གི་སིའི་ཤེས་ཡོན་སློབ་གསོའི་གི་བརྒྱུད་ནས་ང་ཚོའི་སྤུ་གུ་ཚོའི་གི་ཨ་ནི་རྒྱུད་ལ་ག་རེ་ཤེས་དགོས་ཀྱི་རེད། ག་རེ་སྦྱང་དགོས་ཀྱི་རེད། ག་རེ་ང་ཚོ་རྒྱུད་ལ་སོ་སོའི་གི་གཤིས་ཀ་ ཆགས་དགོས་པ་ཞུས་པ་ཡིན་ན། དེ་ནང་རྩལ་ཁོངས་གསུམ་ལབ་ནས་རྩལ་གསུམ་ཅིག་ཡོད་རེད། ད་དང་པོ་དེ་འདྲ་བོ་བྱས་ན་ར་བློ་གྲོས་གོ་རྟོགས་དེ་རེད་རེད་བ། གཉིས་པ་དེ་བྱམས་སྙིང་རྗེ། གསུམ་པ་དེ་སྦྱོར་བ་ལག་ལེན་རེད། ད་དེ་ཚོ་གསུམ་དེ་ང་ཚོས་ཀྱི་ད་རྩལ་གསུམ་རྩལ་ཁོངས་གསུམ་ནང་ལོགས་ནས་ང་ཚོ་ཡར་རྒྱས་གཏང་དགོས་ཡ་ཅིག་ད་དེ་ཡར་རྒྱས་གཏང་དགོས་ས་དེ་ཁྱབ་ཁོངས་གསུམ་དེ་ག་རེ་ག་རེ་ཞུ་བ་ཡིན་ན། ཨ་ནི་སྒེར་གྱི་ཁྱབ་ཁོངས། སྤྱི་ཚོགས་ཀྱི་ཁྱབ་ཁོངས། མ་ལག་གི་ཁྱབ་ཁོངས་ལབ་ནས་རེད་བ། ད་དེ་ཚོ་གསུམ་ལ་མར་འགྲོ་དུས་སྐབས་ལ་དངོས་གནས་དེ་མར་བལྟས་དུས་སྐབས་ལ་ང་ཚོས་ཀྱི་སྒྲོམ་གཞི་དེ་ཅིག་དངོས་གནས་ནང་ལོགས་ལ་འཛུལ་དུས་དངོས་གནས་ནང་ཆོས་རང་གི་ང་ཚོ་ལ་ད་ཅིག་མི་བཟང་པོ་ཆགས་ཡས་ཀྱི་ལམ་ཁ་ཚང་མ་ཅིག་འདི་ནང་ལོགས་ལ་བསྟན་བཞག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དུས་རྒྱུན་དུ་འདི་འདྲའི་ཟབ་སྦྱོང་འདི་འདྲའི་སྐབས་ལ་འདི་འདྲའི་སྐད་ཆ་བཤད་དུས་ཞུ་གི་ཡོད་རེད་བ། ང་ཚོ་སཱི་ཤེས་ཡོན་སློབ་གསོ་འདི་ཅིག་འདྲ་སྒྲོམ་གཞི་འདྲ་བོ་ཅིག་རེད་བ། ང་ཚོ་ཁང་པ་སྙིང་རྗེ་མོ་ཅིག་རེད་ཤག་ད་ཁང་པ་འདི་ནང་ལོགས་ལ་ཆ་ཚང་ང་ཚོ་མི་ལ་ཅིག་འཚོ་བ་གནས་ཀྱི་ཆེད་དུ་ག་རེ་དགོས་མཁོ་ཡོད་ཆ་ཚང་ཚང་བསྡད་རྒྱུ་ཅིག་རེད་བ། ད་འདི་འཛམ་བུ་གླིང་གི་མི་ཐེར་འབུམ་7་གྱིས་བེད་སྤྱོད་བཏང་བ་ཡིན་ན་ཚང་མས་ཀྱིས་འདི་བེད་སྤྱོད་བཏང་བྱས་ནས་མི་སོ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 འི་གི་བཟང་སྤྱོད་དང་སོ་སོའི་སེམས་ཀྱི་བདེ་སྐྱིད་ཡོང་ཡ་རེད་བ། མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་ཡ་ལ་ཅིག་འདི་ནང་ཆ་རྐྱེན་མ་སོང་ཚང་མ་ཚང་བསྡད་རྒྱུ་འདྲ་བོ་ཅིག་ད་ཡིན་ནའི་མི་སོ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 ་ལ་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་ད་ག་རེ་ཁྱད་ནོར་ག་རེ་ཡོད་པ་ཡིན་ན་ཡང་འདི་ཡོད་པ་ཡིན་ན་ད་འདི་སྣོན་པ་ཆགས་འགྲོ་གི་རེད། ད་འདི་ཁང་པ་འདི་མཛེས་པའི་སྒང་ལ་མཛེས་ད་དུང་མཛེས་སུ་བཏང་ཐུབ་ཡས་ཀྱི་ནུས་པ་ཡོད་པ་སོང་ཙང་ང་ཚོའི་བོད་པའི་སློབ་གྲྭ་ནང་ལོགས་ལ་སཱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་འདི་འཁྱེར་བ་ཡིན་ན་འདིའི་ནང་ལོགས་ལ་ང་ཚོ་རང་དབང་ཆ་ཚང་ཡོད་རེད། ད་འདི་ཅིག་ང་རང་ཚོ་གི་ནང་ཆོས་ནས་ག་རེ་སྟོན་དགོས་ཡོད་ན། ད་དཔེར་ན་ཆ་བཞག་ན་ང་ཚོའི་གི་དང་པོ་འདྲ་བོ་ཕྱིན་པ་ཡིན་ན། བློ་གྲོས་ཀྱི་སྒང་ལ་བཤད་དུས་སྒང་ལ་ད་སྒེར་གྱི་ཁྱབ་ཁོངས་སྒང་ལ་འགྲོ་གི་རེད་བ། སོང་ཙང་ད་འདི་ང་ཚོ་ཡིད་བྱེད་སྦྱོང་བརྡར་དེ་རེད་བ། དང་ཤོས་དེ་སོ་སོ་སོ་རང་རྒྱུད་ངོ་ཤེས་ཡ་རེད་བ། སོ་སོ་ཧ་གོ་ཡ། སོ་སོའི་གི་གཟུགས་པོ་ལུས་ཚོར་དབང་ཚོར་ད་ཅིག་ང་ཚོའི་གི་སེམས་མྱོང་དེ་ཚོ་ཚང་མ་ཅིག་མགོ་ཡག་པོ་ཚོས། ང་ཚོའི་གི་དགོས་མཁོ་ག་རེ་ཤག་གཉིས་པ་དེ་ལ་འགྲོ་གི་རེད། གོམ་པ་གཉིས་པ་དེ་ལ་ཨ་ནི་སོ་སོ་རང་ལ་དམིགས་པའི་སྙིང་རྗེ་དེ་ཆགས་ཀྱི་རེད། ད་སོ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 ་ལ་རེད་བ། ཅིག་ང་ཚོའི་གི་ཅིག་རྐྱེན་ངན་འདྲ་བྱུང་། སོ་སོའི་གི་ལམ་འགྲོ་མ་རྒྱུག་དེ་འདྲ་ཅིག་བྱུང་དུས་སྐབས་ལ་ཨ་ནི་སོ་སོ་སོ་འཁང་ར་འཁོན་འཛིན་འདྲ་ཡོང་གི་ཡོད་རེད་བ། ལ་ད་ངས་འཇོན་མ་སོང་། ངས་ད་ཤེས་མ་སོང་། ད་ངའི་དོན་དག་ལ་དཔེ་དེ་འདྲ་ཚང་མ་དེ་ཕྱིན་སོང་ལ་ནི་སོ་སོ་སོ་འཁང་ར་བྱས་ནས་མ་སྐྱིད་པ་ཆགས་ནས་དེ་འདྲ་ཟེར་ནས་ཡིད་ཞུམ་ཆགས་ཡ་དང་སེམས་ངལ་དང་མང་པོ་བྱུང་གི་ཡོད་རེད་བ། སོང་ཙང་དེའི་གི་གཉིས་པ་དེ་ག་རེ། ད་སོ་སོ་རང་ལ་དམིགས་པའི་སྙིང་རྗེ་དེ་ཆགས་ཀྱི་ཡོད་རེད། སོང་ཙང་ད་སོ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 ་ལ་སྙིང་རྗེ་དེ་སླེབས་དུས་སྒང་ལ་ད་སྦྱོར་བ་ལག་ལེན་གྱི་ཐོག་ལ་ཨ་ནི་སོ་སོའི་གི་གཟུགས་པོ་དེ་མར་བདེ་བོ་བཟོ་ཡ། ཨ་ནི་སོ་སོའི་གི་སེམས་མྱོང་དེ་ཚོ་ལ་ད་ང་ཚོའི་གི་སྦྱོར་བ་ལག་ལེན་ཐོག་སླེབས་དུས་སྒང་ལ་ཐབས་ཇུས་མ་འདྲ་མང་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་དེ་ཚོ་ནང་ལོགས་ལ་ང་ཚོའི་གི་ད་དབུགས་སྦྱོང་དང་སྒོམ་ཉམས་ལེན་དང་དེ་ཚོ་ཚང་མ་ཞིག་སླེབས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་ཀྱི་ཁྱབ་ཁོངས་ནང་ལོགས་ལ་ཡང་རྩལ་གསུམ་དེ་ང་ཚོ་འགྲོ་དགོས་རེད་བ། སོང་ཙང་ད་ང་ཚོ་གི་དང་པོ་དེ་ལ་ག་རེ་རེད། ཕན་ཚུན་བསམ་ཤེས་དེ། ད་དཔེར་ན་ང་རང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ང་རང་ཚོ་ནང་ཁྱིམ་ཚང་གཅིག་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཕ་མ་བུ་ཕྲུག་ཡོད་རེད་རེད་བ། བཟའ་ཟླ་བུ་ཕྲུག་ཕ་མ་སྤུན་ཀྱག་ཨ་ནི་དེ་ནས་ཁྱིམ་མཚེས། དེ་ནས་ལས་རོགས། རྒྱ་ཆེ་རུ་ཆེ་རུ་རེད་བ། ད་ང་ཚོའི་གི་ལས་ཁུངས་འགྲོ་རྒྱ་སྤྱི་ཚོགས། ད་ང་ཚོ་སོ་སོའི་ཉེ་འཁྲིས་ལ་ཡོད་མཁན་གྱི་ང་ཚོ་གཅིག་གིས་གཅིག་གི་དགོས་མཁོ་ག་རེ་འདུག་བས། རེད་བ། ཕྱིའི་གི་དགོས་མཁོ་དེ་ང་ཚོས་གི་མངོན་གསལ་དོད་པོ་མཐོང་གི་རེད། དེ་ཡིན་ན་གི་སེམས་ཁམས་ཀྱི་རེད་བ། དགོས་མཁོ་དེ་ཚོ་ང་ཚོ་ཤེས་པའི་ཐོག་ནས་ང་ཚོ་ག་ལེ་གཞན་ལ་དམིགས་པའི་སྙིང་རྗེ་དེ་སླེབས་ཀྱི་རེད། རྩལ་གཉིས་པ་དེ་རེད་བ། ཨ་ཁ་ད་དེ་འདྲ་ཞིག་རེད་འདུག་བ། ད་སྙིང་རྗེ་ལབ་དུས་ང་རང་ཚོ་ད་ནང་ཆོས་ནང་ལོགས་ལ་དཔེ་ཁོ་རང་ཕྱུག་ཐག་ཆོད་རེད་བ། ད་འདི་གི་ཐོག་ལ་ང་ཚོས་གི་ག་འདྲས་འདི་བྱེད་དགོས་ཡོད་མེད། ད་ཁོ་རང་དཀའ་ངལ་བྱུང་ན་དཀའ་ངལ་འདི་སེལ་བའི་གི་སོ་སོ་ལ་བློ་ཅིག་སླེབས་དགོས་རེད་བ། ཁོ་དཀའ་ངལ་ནས་གང་མགྱོགས་མགྱོགས་ཐར་ཐབས་ཅིག་བྱུང་ན་བསམ་ནས་རེད་བ། ད་དེ་འདྲས་ཞིག་སླེབས་དུས་ག་ལ་ད་འདི་ཙམ་གྱིས་ཨ་ཁ་ད་ཁོ་ལ་སྙིང་རྗེ་དཀའ་ངལ་འདུག་བ་ལབ་ནས་དང་པོ་གོ་རྟོགས་འདི་སླེབས་པ་རེད། གཉིས་པ་དེ་ལ་སྙིང་རྗེ་དེ་སླེབས་པ་རེད། འདི་ཙམ་ལ་བཞག་ན་འགྲིག་གི་ཡོད་མ་རེད། ད་སྦྱོར་བ་ལག་ལེན་སྒང་འགྲོ་དགོས་རེད། ད་ཕར་ཕྱོགས་དེ་གི་དཀའ་ངལ་ག་རེ་བཞག་ཤེས་པའི་ཐོག་ནས་ད་ཁོ་རང་གི་ཅིག་ད་ཟས་གོས་གནས་མལ་གྱི་དཀའ་ངལ་ཡིན་ནའི་རེད། ད་སློབ་ཤེས་ཡོན་གྱི་ཐོག་ནས་ཡིན་ནའི་རེད། གང་ཡིན་སེམས་ཁམས་ཀྱི་ཐོག་ནས་ཡིན་ནའི་རེད། ད་འདི་ལ་ང་ཚོ་སྦྱོར་བ་ལག་ལེན་གྱི་ཐོག་ལ་འགྲོ་དུས་ག་ལ་ཨ་ནི་ང་ཚོ་ཕན་ཚུན་འབྲེལ་མོལ་གྱི་འབྲེལ་ལམ་གྱི་རྩལ་མང་པོ་ཡོད་རེད་བ། འགའ་ཤས་ལ་ང་ཚོ་སེམས་ཀྱི་དཀའ་ངལ་མང་པོ་ཡོད་དུས་ཉན་མཁན་ཅིག་དགོས་ཀྱི་ཡོད་རེད་བ། ད་འདི་ཡང་ང་ཚོའི་སྦྱོར་བ་ལག་ལེན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཁོ་ལ་སྦྱིན་པ་བཏང་ཡ་ཡིན་ནའི་རེད། ངག་འཇམ་པོའི་ཐོག་ནས་སྐད་ཆ་སྙན་པོ་ཅིག་བཤད་པ་ཡིན་ནའི་རེད། ད་ག་འདིར་ང་ཚོའི་གི་ངོས་ནས་ལག་ལེན་གྱི་ཐོག་ནས་དངོས་སུ་ལག་ལེན་ཐོག་ཁོའི་གི་དཀའ་ངལ་དེ་སེལ་ཡ་ལ་ང་ཚོས་ག་རེ་བྱེད་དགོས་འདུག་ད་འདི་ཡང་ང་ཚོའི་གི་ཐབས་ཇུས་རིམ་པ་ཅིག་དེ་ནང་ལོགས་ལ་ད་འདི་ང་ཚོའི་གི་ད་ག་རེ་ཞུ་དགོས་རེད། གྲུབ་ཆ་འདི་གི་དགུ་ནང་ལོགས་ལ་ང་ཚོ་ཡུན་ཐུབ་ནུས་རྩལ། སཱི་ཤེས་ཡོན་སློབ་གསོ་ནང་ལ་ཡུན་ཐུབ་ནུས་རྩལ་ལབ་དུས་ད་འདི་ནང་ལོགས་ལ་ང་ཚོ་རྩལ་སྦྱང་ཡ་24་ཅིག་ངོ་སྤྲོད་ཞུས་ཡོད་རེད། ད་འདི་ད་དུང་ཡང་ང་ཚོ་དཔེ་མང་དུ་བཏང་ཡ་ཡོད་རེད་བ། སོ་སོའི་དགེ་རྒན་ཚོ་གི་འདི་བྱེད་ནི། སོང་ཙང་ད་ང་ཚོའི་གི་གསུམ་པ་དེ་ལ་སླེབས་དུས་སྐབས་ལ་ད་ང་ཚོ་མ་ལག་གི་ཁྱབ་ཁོངས་དེ་ཆགས་ཀྱི་ཡོད་རེད་བ། ད་ཡང་མ་ལག་གི་ཁྱབ་ཁོངས་ནང་ལོགས་ལ་ཡང་རྩལ་གསུམ་དེ་སྦྱང་དགོས་ཀྱི་ཡོད་རེད་བ། སོང་ཙང་ད་ང་ཚོའི་གི་ང་ཚོ་གོ་རྟོགས་དེ་ནང་ལོགས་ལ་ག་རེ་ང་ཚོ་ཚང་མ་གཅིག་གཅིག་ལ་འབྲེལ་བ་ཡོད་པ་ཅིག་ རེད་བ། གཅིག་གིས་གཅིག་ལ་བརྟེན་བསྡད་ཡོད་པ་ཅིག་སོང་ཙང་ད་འདི་གི་ང་ཚོའི་གི་ཁྱབ་ཁོངས་འདི་ནང་སླེབས་དུས་སྐབས་ལ་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་ཡག་པོ་ཞེ་པོ་ཅིག་ད་བྱེད་སྒོ་གི་ཐོག་ནས་ངོ་སྤྲོད་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་ཚོ་བྱམས་སྙིང་རྗེ་གི་ང་ཚོ་གི་རྩལ་ཁོངས་དེ་མར་སྦྱང་ག་འགྲོ་དུས་སྐབས་ལ་ད་ང་ཚོ་ད་ཅི་ཁྱིམ་ལ་ངོ་སྤྲོད་གནང་གསུངས་པ་ནང་བཞིན་རེད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དེ་དེ་ལ་བརྩི་མཐོང་གི་ཐོག་ནས་རེད་བ། ད་ང་ལ་བདེ་བ་དགོས་ཀྱི་ཡོད་ནང་བཞིན་ཁོ་རང་ལ་བདེ་བ་དགོས་ཀྱི་ཡོད་རེད་རེད་བ། ང་ལ་གཅིག་རོགས་པ་ཅིག་དགོས་ཀྱི་ཡོད་ནང་བཞིན་ཕར་ཕྱོགས་ལ་རོགས་པ་དགོས་ཀྱི་ཡོད་རེད། སོང་ཙང་དེ་འདྲའི་གི་བྱམས་སྙིང་རྗེ་གི་གང་ལྟར་ང་ཚོ་ད་ཅིག་འགྲོ་བ་མི་གཅིག་གྱུར་ཡིན་པ་གི་ང་ཚོ་འདུ་ཤེས་དེ་གི་ཐོག་ལ་དེ་རྩལ་ང་ཚོ་སྦྱོང་བརྡར་རིམ་པ་ཅིག་ཡོང་གི་ཡོད་རེད། ད་མཐའ་མ་དེ་ལ་ག་རེ་ང་ཚོའི་གི་ད་སྤྱི་ཚོགས་ཡང་ན་ཨ་ནི་གོ་ལ་སྤྱི་ལ་ཕན་པའི་གི་ད་ལག་ལེན་དེ་དགོས་ཀྱི་ཡོད་རེད་བ། ད་ང་ཚོའི་གི་ནམ་ཞག་རྒྱུན་དུ་ཅིག་ད་ང་ཚོ་བོད་དེ་ཞི་བའི་ལྟེ་གནས་སུ་འགྱུར་ཡ་དང་འཛམ་བུ་གླིང་ཞི་བའི་ལྟེ་གནས་ལ་འགྱུར་ཡ་དང་འཛམ་བུ་གླིང་གི་ཁོར་ཡུག་དེ་དཔེ་ཁོ་རང་ད་ཞི་བ་ཡག་པོ་བཏང་ཡ་ང་ཚོའི་གི་དངོས་གནས་དགོངས་པ་དེ་ཆེན་པོ་བཞེས་དགོས་ཀྱི་ཡོད་རེད། ཡིན་ན་དངོས་སུ་ལག་ལེན་དེ་ང་ཚོ་མི་རེ་ངོ་རེ་ངོས་ནས་འདི་གི་ཐོག་ལ་ང་ཚོའི་གི་དམིགས་ཡུལ་ཆེན་པོ་འདི་གི་ཐོག་ལ་ང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་བས་རེད་བ། ག་རེ་ག་རེ་བྱེད་ཐུབ་ཀྱི་འདུག་བས། སོང་ཙང་ཡང་འདི་བྱེད་སྒོ་འདྲ་མིན་གྱི་ཐོག་ནས་སྤུ་གུ་ཚོ་ལ་འདྲ་ཟེར་ནས་ངོ་སྤྲོད་ཞུ་གི་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་མདོར་བསྡུས་ཞུ་བ་ན་འདི་རེད། ལགས་རེད། ལགས་རེད། ད་པད་མ་ལགས་ད་ལྟ་འགྲོ་བཞིན་པའི་ད་ལྟ་ཟབ་སྦྱོང་གཏིང་ཟབ་པོ་ཅིག་འགྲོ་བཞིན་པ་རེད་བ། འདི་ཡིན་ན་ད་ཟླ་བ་7་གྱི་ཟབ་སྦྱོང་གནང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་སློབ་གྲྭ་ཁག་ད་མ་འདྲ་བ་མང་པོ་ཅིག་གིས་ད་དགེ་ཆེ་རེད། སློབ་སྤྱི་རེད། ད་ཅིག་འཛིན་སྐྱོང་ནང་ལ་ཕྱག་ལས་གནང་མཁན་ཡིན་ནའི་རེད། སློབ་གྲྭའི་འབྲེལ་ཡོད་དེ་འདྲའི་མང་པོ་ཅིག་མི་30་ཡས་མས་ཤིག་ཕེབས་འདུག་བ། འདི་ཟབ་སྦྱོང་འདི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ད་དེ་རྗེས་ལ་ད་ཟབ་སྦྱོང་ད་ལྟའི་ཆ་ལ་ག་པར་གནང་བཞིན་པ་རེད། ད་དེ་ཟབ་སྦྱོང་ནང་ལོགས་ལ་སློབ་ཁྲིད་ག་རེ་སྦྱོང་བརྡར་གནང་གི་ཡོད་རེད། རེད་རེད་ལ། ད་རྩ་བའི་ང་ཚོས་ཀྱི་ད་ལྟ་བར་དུ་སཱི་ཤེས་ཡོན་སློབ་གསོའི་གི་ཟབ་སྦྱོང་དངོས་སུ་དེ་འདྲ་ཟེར་ནས་འགའ་ཤས་རིམ་པ་བཞི་ཙམ་འདྲ་ཟེར་ནས་ང་ཚོ་གོ་སྒྲིག་ཞུས་ཡོད་རེད་སློབ་གྲྭ་ཁག་ལ། ཨ་ནི་ད་འདས་པའི་ལོ་2་ནང་ལོགས་ཏོག་དབྱིབས་གཉན་རིམས་འདིའི་རྐྱེན་གྱིས་ད་ཅིག་དངོས་སུ་འཛོམས་ཐུབ་ཀྱི་མེད་དུས་དྲ་ཐོག་ནས་ཀྱང་འདྲ་ཟེར་ནས་ང་ཚོས་ཀྱི་གོ་སྒྲིག་ཞུས་ཡོད་རེད། ད་དཀའ་ངལ་དེ་ག་བ་ལ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན་རེད་བ། ང་ཚོས་ཀྱི་དངོས་སུ་དྲ་ཐོག་དངོས་སུ་ང་ཚོ་ཟབ་སྦྱོང་ཚོགས་ཡས་དེ་ཚོ་སྐབས་ལ་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ད་ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཁོ་རང་ཚོ་འབྲེལ་ཡོད་ཚོ་ཡོད་རེད་བ། ད་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཡིན་པ་ནས་རེད། བརྩོན་འགྲུས་བསམ་འཕེལ་ལགས་ཡིན་པ་ནས། ཁྲི་སི་ཊ་ཊི་ནེ་རི་ཡིན་པ་ནས་རེད། རའི་ཊར་ད་ཁོ་རང་ཚོ་འབྲེལ་ཡོད་ལས་བྱེད་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་རྒྱ་གར་ལ་ཕེབས་པའི་སྐབས་དེ་ལ་སྟབས་བསྟུན་བྱས་ནས་ང་ཚོའི་དགེ་རྒན་ཚོ་ལ་འཛོམས་ནས་ང་ཚོ་གི་ཟབ་སྦྱོང་འདི་ཕུལ་གྱི་ཡོད་རེད། ད་འདས་པའི་ལོ་2་ལ་ཁོང་ཚོ་ཕེབས་ཐུབ་མ་རེད་བ་ཨ་རི་ནས། སོང་ཙང་ད་ང་ཚོ་ལ་དགོས་མཁོ་དེ་ག་རེ་ཡོད་ལབ་ན་ང་རང་ཚོ་རང་ལ་མཐུན་སྦྱོར་བ་དེ་ངེས་པར་དུ་དགོས་ངེས་ཅན་ཅིག་ཡིན་པ་ཅིག་ད་ང་ཚོས་ཀྱི་ད་གང་ལྟར་ཚོར་བ་ཤུགས་ཆེན་པོ་བྱས། ལྷག་པར་དུ་ད་ང་ཚོ་ད་ལྟ་བཀའ་ཤག་གསར་པའི་གི་ངོས་ནས་ཀྱང་ད་སཱི་ཤེས་ཡོན་སློབ་གསོའི་ཐོག་ལ་འདྲ་ཟེར་ནས་ཤུགས་ཞེ་དྲག་བསྐྱོན་གནང་གི་ཡོད་རེད། ལྷག་པར་དུ་ད་ང་ཚོ་ཤེས་རིག་བཀའ་བློན་གསར་པ་ཕེབས་པ་ནས་བཟུང་བྱས་ནས་གང་ལྟར་འདི་ཐོག་ལ་ཤུགས་ཞེ་དྲག་བསྐྱོན་གནང་གི་འདུག་སོང་ཙང་ད་ང་ཚོ་ཕྱི་ཟླ་12་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་ཤེས་རིག་བཀའ་བློན་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ཁོ་རང་ཚོ་འབྲེལ་ཡོད་ཚོའི་མཉམ་དུ་དྲ་ཐོག་ནས་ཚོགས་འདུ་འདྲ་ཚོགས་གནང་བྱས་ནས་ཨ་ནི་སྐུ་ངོ་བཀའ་བློན་གྱིས་ནན་པོ་བྱས་ནས་འབོད་སྐུལ་དེ་འདྲ་ཞུས་གནང་སོང་བ། ད་ང་རང་ཚོ་བོད་པ་རང་ལ་དེ་འདྲའི་གི་སྦྱོང་བརྡར་གནང་ཐུབ་མཁན་འདྲ་ཟེར་ནས་དགོས་ཀྱི་འདུག་རེད་བ། སོང་ཙང་ཨ་ནི་ཁོ་རང་ཚོས་ཀྱི་ད་ལོ་ཆ་ཆེན་འདྲ་ཟེར་གནང་གི་ཡོད་རེད། ད་ཁོ་ཚོའི་གི་སྦྱོང་བརྡར་དེ་ཚང་མ་རྒྱལ་སྤྱིའི་རང་བཞིན་ཡིན་དུས་ག་ལ་དཔེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནས་མཉམ་ཞུགས་གནང་མཁན་ཡོད་རེད་བ། ད་ད་ལྟའི་གི་ཁོངས་སུ་ལ་ཡོད་པ་ཡིན་ན་ང་ཚོ་ཨེ་ཤི་ཡ་གི་ཁོངས་སུ་ལ་ང་ཚོ་ད་ཅིག་བོད་པའི་གི་དགེ་རྒན་30་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་ཡང་ཨ་ནི་ཅིག་ད་ང་རང་ཚོ་རྡ་ས་བོད་ཁྱིམ་ཡིན་ན་རེད། མ་སུ་རི་བོད་ཁྱིམ། སམ་བྷོ་ཊ་ཁྱབ་ཁོངས། གངས་ཅན་བདེ་རྩ་རེད་བ། དེ་ཚོའི་གི་ད་གང་ལྟར་ཁྱབ་ཁོངས་ཚང་མའི་ནས་འདི་དགེ་རྒན་ད་སློབ་སྤྱི་ཡོད་རེད། དེ་ནང་དགེ་ཆེ་ཡོད་རེད། ཤེས་ཡོན་འགན་འཛིན་ཡོད་རེད། ཨ་ནི་དགེ་རྒན་ཡོད་རེད་རེད་བ། ད་དེ་ནང་ལོགས་སྣ་ཚོགས་ཅིག་ང་རང་ཚོ་ཤེས་རིག་ལས་ཁུངས་ནས་འབྲེལ་ཡོད་ལས་བྱེད་དེ་འདྲ་ཟེར་ནས་གང་ལྟར་30་གིས་འདྲ་ཟེར་མཉམ་ཞུགས་བྱེད་བཞིན་པ་རེད། ད་ཅི་ཁྱིམ་ལ་སོང་བ་ནང་བཞིན་རེད། ད་ང་ཚོ་སྔོན་འགྲོའི་གི་སྦྱོང་བརྡར་དེ་ཚོ་ཕྱི་ཟླ་དང་པོ་ནང་ལ་འདྲ་ཟེར་གྲུབ་བྱས། ད་དངོས་གཞི་གི་ཟླ་བ་7་འདི་ཕྱི་ཟླ་2་པའི་ཚེས་3་ནས་འདྲ་ཟེར་ནས་འགོ་བཙུགས་བྱས་ནས་ཕྱི་ཟླ་8་པ་བར་དུ་འདྲ་ཟེར་འགྲོ་གི་རེད། ད་འདི་དེ་ང་ཚོ་སྦྱོང་བརྡར་དེ་མང་ཆེ་ད་ཨ་རི་ནས་གནང་གི་ཡོད་དུས་ག་ལ་ང་ཚོའི་སྦྱོང་བརྡར་དེ་ཆ་ཚང་འདྲ་བོ་ཅིག་ང་ཚོའི་རྒྱ་གར་ནང་དུས་ཚོད་དེ་དགོང་དག་ཆགས་འགྲོ་གི་རེད། སོང་ཙང་ད་འདི་སྦྱོང་བརྡར་འདི་དང་ད་ང་ཚོ་ཟླ་བ་ཟླ་བ་ལ་ཚོགས་འདུ་ཚོགས་དགོས་ཡ། ཨ་ནི་ཡིག་ཆ་མང་པོ་ཅིག་ཀློག་དགོས་བ། ད་དེ་ནང་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་སཱི་ཤེས་ཡོན་སློབ་གསོ་འདི་ཨ་ནི་གཙོ་བོ་དངོས་གནས་སྙིང་རྗེ་གཞི་རྩར་བཟུང་བའི་གི་སློབ་གསོ་ཅིག་ཡིན་དུས་སྐབས་ལ། ད་སྙིང་རྗེ་ལབ་དུས་སྐབས་ལ་ང་ཚོ་སློབ་ཚན་གཞན་ནང་བཞིན་རེད་བ། འདི་དེ་འདྲ་རེད་ལབ་ནས་ཅིག་ཁྲིད་ཡ་ཙམ་མིན་པ། སློབ་ཁྲིད་གནང་མཁན་དེ་ཡང་རྒྱུད་ལ་འཇགས་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་གནད་འགག་ཆེ་ཤོས་ད་ལྟ་ང་ཚོ་ད་ཟླ་བ་2་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་མང་པོ་གི་བསམ་འཆར་བསམ་ཚུལ་ལབ་དགོས་རེད་བ་ལ། ད་དེ་དངོས་གནས་ད་ལག་ལེན་གྱི་ཐོག་འགྲོ་དགོས་ཀྱི་རེད་བ། སོང་ཙང་ད་དེ་ང་ཚོའི་གི་ནང་ལས་དེ་ཚོ་ནང་ལོགས་ལ་ཡང་དེ་འདྲ་དཔེ་མང་པོ་འདུག་སོ་སོ་རང་གི་ཨ་ནི་ཨ་འདྲ་དཔྱད་ཞིབ་ཀྱི་བསམ་བློ་ རིམ་པ་བཏང་ནས་རེད་བ། སོ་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 ཉམས་ལེན་བྱས། དེ་གི་ཨ་ནི་སོ་སོས་ཀྱི་ད་བྱམས་སྙིང་རྗེ་ཅིག་སྒོམ་པ་ཡིན་ནའི་སོ་སོ་ལུས་ཚོར་ལ་ག་རེ་སླེབས་ཀྱི་འདུག་བས། སེམས་མྱོང་ལ་ག་རེ་སླེབས་ཀྱི་འདུག་བས། དེ་གི་སོ་སོའི་གི་སྤྱི་ཚོགས་ད་ཆེ་ཆུང་ལ་མ་ལྟོས་པ་དེ་ཚོ་ཚང་མ་ལ་ཤུགས་རྐྱེན་ག་རེ་སྤྲད་ཀྱི་འདུག་བས་ལ་སོགས་པ། ད་དེ་ཉམས་ལེན་སྒང་ལ་ཤུགས་ཆེན་པོ་འགྲོ་གི་རེད་བ། མ་ཁྲིད་སྔོན་ལ། སོང་ཙང་ད་དེ་ང་ཚོ་ད་དགེ་རྒན་ཚང་མས་ཀྱི་ད་གང་ལྟར་འདི་ད་འགྲོ་དང་འགྲོ་བཞིན་པ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་ནང་ལས་བྲིས་ཡས་དེ་འདྲའི་དཔེ་ད་ང་ཚོ་ནམ་རྒྱུན་གྱི་སློབ་ཚན་འདྲ་བོ་རེད་བ། ད་ཅིག་སྦྱོང་ཡས་ང་ཚོ་ཀློག་ཡས་དང་བྲིས་ཡས་དང་དེ་འདྲའི་སྣ་ཚོགས་བྱེད་དུས་ག་ལ་ཨ་ནི་ཁོང་ཚོས་ཀྱི་ཟླ་བ་གཉིས་ཐོལ་པ་ཅིག་གནང་གི་འདུག་འདི་ལ་ཨ་ནི་ནང་ལས་ཚར་བ་བྱས་ན་ཕྱི་ཟླ་10་པ་ནས་ཁོང་ཚོས་ཀྱི་ལག་ཁྱེར་ཞིག་གནང་གི་རེད། ད་འདི་ག་རེ་ཨ་ནི་གཞུང་འབྲེལ་གྱི་ད་སཱི་ཤེས་ཡོན་སློབ་གསོའི་གི་མཐུན་སྦྱོར་བ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོས་ཀྱི་ཨ་ནི་ག་རེ་ད་སོ་སོའི་གི་ཁྱབ་ཁོངས་ཀྱི་སློབ་གྲྭའི་གི་དགེ་རྒན་ལས་བྱེད་ཚང་མ་ལ་ཨ་ནི་འདྲ་ཟེར་ནས་ད་གང་ལྟར་སཱི་ཤེས་ཡོན་སློབ་གསོ་འདྲ་སྦྱོང་བརྡར་གནང་ཡ། ད་ཁོང་རྣམ་པ་མཐུན་སྦྱོར་བ་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས། ལགས་རེད་ལགས་རེད། ད་ད་ལྟ་ང་རང་ཚོའི་ད་ལྟ་སཱི་ཤེས་ཡོན་དང་སཱི་ཤེས་ཡོན་སློབ་གསོ་དང་ཨ་ནི་ད་ལྟ་social emotional learning ཟེར་ཞིག་འདུག་བ། སྤྱི་ཚོགས་དང་ཨ་ནི་སེམས་མྱོང་གི་སློབ་གསོ་ཟེར་ཞིག་དེ་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། ད་སཱི་ཤེས་ཡོན་སློབ་གསོ་ཆ་མཚོན་པ་ཡིན་ན་ད་ལྟ་ཁྱད་ཆོས་མང་པོ་ཅིག་པད་མ་ལགས་གསུངས་སོང་། རྩལ་གྱི་རེད། ད་ནི་རྩལ་གྱི་ཁོངས་སུ་གསུམ་དང་ད་ནང་བཞིན་ཁོང་ཁྱབ་ཁོངས་ལ་གསུམ་དེ་འདྲ་གསུངས་གནང་སོང་། དེ་ཚོ་བྱེད་དུས་ད་ཅིག་ཁྱད་ཆོས་གཙོ་བོ་གཙོ་བོ་ག་རེ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ད་སཱི་ཤེས་ཡོན་གྱི། ཨོ་ལགས་རེད་ལགས། ད་རྩ་བའི་ཨེ་འདྲ་རེད་ཤག་ད་ལྟ་ཁྱིམ་ལགས་ཀྱིས་གསུངས་པ་ནང་བཞིན་རེད། SEL ལབ་ཞིག་འདུག་ལགས། སྤྱི་ཚོགས་དང་སེམས་མྱོང་གི་ཤེས་ཡོན་སློབ་གསོ་ལབ་ནས། ད་འདི་ཅིག་ནུབ་ཕྱོགས་ལ་དར་ཁྱབ་བྱུང་ནས་ད་ལོ་20་ལྷག་དེ་འདྲ་འགྲོ་གི་ཡོད་ས་རེད་རེད་བ། ད་འདི་ངས་ཞེ་དྲག་རྒྱུས་མངའ་མེད། ད་ད་ལྟ་ང་ཚོ་སཱི་ཤེས་ཡོན་འདི་སྦྱང་བའི་གི་བརྒྱུད་རིམ་དེ་ནང་ལོགས་ལ་འདི་གོ་རྟོགས་དེ་བྱུང་སོང་རེད་བ། ད་འདི་གཉིས་ཀྱི་བར་ལ་ཁྱད་པར་དེ་ག་རེ་ཡོད་ཞུས་པ་ཡིན་ན་རེད་བ། ད་ད་ང་ཚོ་སྤྱི་ཚོགས་དང་སེམས་མྱོང་སློབ་གསོ་གཅིག་པུ་དེ་ད་ལྟ་SEL ཞུ་མཁན་གཅིག་པུ་དེ་རུ་ཕྱིན་པ་ཡིན་ན་དངོས་གནས་ཀྱི་ད་འདས་པའི་ལོ་20་ནང་ལོགས་ནུབ་ཕྱོགས་ནང་ལོགས་ལ་ད་དཔེ་ཉམས་ཞིབ་མང་པོ་གནང་ཤག་དེ་གི་ཨ་ནི་སྤུ་གུ་དེ་ཚོའི་གི་ཅིག་སེམས་མྱོང་ལ་དཔེ་ཕན་ཐོགས་ཆེན་པོ་ཡོད་པ་རེད་བ། དེ་གི་ང་ཚོའི་གི་ད་སྤུ་གུ་ནང་ལོགས་ལ་ཨ་ནི་ཨ་འདྲ་ད་མ་རབས་ཐ་ཤལ་གྱི་བྱ་སྤྱོད་དེ་འདྲ་ཡོད་རེད་བ། དེ་འདྲས་དེ་ཉུང་དུ་བཏང་ཡ་དང་བཟང་སྤྱོད་དེ་སྤེལ་ཡ། བཟང་སྤྱོད་ཟེར་ལབ་དགོས་རེད། ད་སོ་སོའི་གི་སེམས་མྱོང་དེ་ཡག་ག་ཐོག་ནས་དེ་ཡོང་ཡ་དང་། དེའི་གི་ཤུགས་རྐྱེན་དེ་ག་རེ་སྤུ་གུའི་གི་ཤེས་ཡོན་གྱི་གྲུབ་འབྲས་ཐོག་ལ་ཡང་སྦྱངས་འབྲས་ཀྱི་ཐོག་ལ་ཡང་ཡག་པོ་ཡོང་གི་དེ་ཚོ་ཡང་ཉམས་ཞིབ་ཀྱིས་མང་པོ་ཅིག་བསྟན་གནང་འདུག་བ། ད་འདི་གཙོ་བོ་འདི་ད་ང་ཚོ་མང་ཚོགས་ཀྱི་མང་པོས་ཀྱི་ཁྱེད་ཚོ་ད་མཁྱེན་གྱི་ཡོད་ཀྱི་རེད། ད་Daniel Goleman ཁོ་རང་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཅིག་སེམས་ཁམས་རིག་པ་བ་ཅིག་ཡིན་དུས་སྐབས་ལ་ཁོ་རང་གི་སེམས་མྱོང་རྣམ་དཔྱོད་སྒང་ལ་ཨ་འདྲ་ཟེར་ནས་ད་ཕྱག་ལས་མང་པོ་གནང་གི་ཡོད་རེད། འདིའི་སྒང་ལ་ཅིག་ག་ལབ་དགོས་རེད། རྩོམ་ཡིན་ནའི་རེད། ཕྱག་དེབ་ཡིན་ནའི་རེད། མང་པོ་ཅིག་བཏོན་གནང་གི་ཡོད་རེད་བ། སོང་ཙང་SEL དེ་ཨ་ནི་ཨ་ད་Daniel Goleman ཁོ་རང་གི་ཕྱག་ལས་དང་མཉམ་དུ་ཨ་ནི་Linda Lantieri ཞུ་མཁན་ཞིག་འདུག་རེད་བ། ད་ཁོ་རང་ཚོ་གི་ཕྱག་ལས་བྱས་ནས་ང་ཚོ་ནུབ་ཕྱོགས་པ་ལ་དཔེ་མང་པོ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་རེད་ཤག་ད་ད་ལྟ་ང་ཚོའི་གི་སཱི་ཤེས་ཡོན་སློབ་གསོ་དེ་ལ་ང་ཚོ་དབྱིན་ཇི་གི་ཚིག་ཡིག་འབྲུ་E གཅིག་ཐེབས་པ་ཡོད་རེད་བ། བཟང་སྤྱོད་དེ་རེད། ཨེ་ཐི་ཀལ་དེ་རེད་བ། ད་ལྟ་SEL དང་ད་ལྟ་སཱི་ཤེས་ཡོན་དེ་ཁོ་གཉིས་ཀྱི་བར་ལ་ད་ཁྱད་པར་རིམ་པ་འགའ་ཤས་ཅིག་འདྲ་ཆགས་བསྡད་ཀྱི་འདུག་རེད་བ། ད་དང་ཤོས་དེ་འདྲ་བོ་ཕྱིན་པ་ན་ང་ཚོ་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ཡིད་ཆེས་སྦྱོང་བརྡར་རེད་བ། ཡིད་ཆེས་སྦྱོང་བརྡར་དེ་ཨ་ནི་ཅིག་སོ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 ་ཡིད་ཆེས་ལབ་དུས་ག་ལ་attention དེ་རེད་བ་ལ། ད་དེ་ནང་ལོགས་ལ་མང་ཆེ་གོམས་ཤུགས་ཆེན་པོ་དཔེ་ཡོད་རེད། ཨ་ནི་འདི་ག་ལ་ད་དངོས་གནས་ཁོ་རང་སོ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 འི་གི་ལུས་ཚོར་ཧ་གོ་བའི་ཐོག་ནས་རེད་བ། ལུས་ཚོར་ཧ་གོ་ཡ། སོ་སོའི་གི་སེམས་མྱོང་ཧ་གོ་ཡ། ང་ཚོ་སྤུ་གུ་ད་ཕར་བཞག་ང་ཚོ་མི་རྒན་པ་ནང་ལོགས་ལ་ཡང་མང་པོ་ཅིག་གི་སོ་སོའི་གི་སེམས་མྱོང་འདྲ་མ་འདྲ་ཅིག་སླེབས་ཀྱི་ཡོད་དུས་སྐབས་ལ་ང་ཚོའི་གི་ལུས་ཚོར་གཉིས་ཀྱི་འབྲེལ་ལམ་འབྲེལ་བ་དེ་ཚོ་ཞེ་དྲག་ཧ་གོ་གི་མ་རེད་བ། ཨ་ལས་ད་ང་ལུས་ཀྱི་ཚོར་བ་དེ་ཅིག་ཚ་བི་བི་བྱེད་ཀྱི་འདུག་རེད་བ། སྙིང་གཡུག་གི་ཡོད་བཟོ་འདྲ་བོ་ཅིག་རེད་བ། ཨ་ནི་གདོང་པ་དམར་པོ་ཆགས་ཀྱི་ཡོད་བཟོ་འདྲ་བོ་ཅིག་དེ་ཚོ་ཚང་མ་ལ་ང་ཚོ་གི་གཟུགས་པོའི་གི་བརྡ་ལན་ཅིག་སྤྲད་ཀྱི་ཡོད་རེད་བ། ང་ཚོ་ལ་ལུས་ཚོར་གྱི་ཐོག་ནས། ད་དེ་གི་མཉམ་དུ་ལ་ང་ཚོ་གི་སེམས་མྱོང་ག་རེ་འབྲེལ་བ་འདུག་རེད་བ། དེ་འདྲས་ཀྱི་གང་ལྟར་དེ་འདྲས་ལ་ཨ་ནི་སོ་སོ་སོ་གི་དེ་འདྲས་སྦྱོང་བརྡར་སྤྲད་ནས། དེ་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་ད་ལྷག་པར་དུ་སྤུ་གུ་སློབ་གཉེར་བྱེད་མཁན་གྱི་སློབ་སྦྱོང་བྱེད་མཁན་གྱི་སྤུ་གུ་དེ་ཚོ་ཡིན་པ་ན་དངོས་གནས་ད་དེ་འདྲའི་ཧ་ལས་པའི་གལ་ཆེན་པོ་རེད་འདུག་ད་དམིགས་བསལ་གྱི་དེ་ན་རིག་པ་རྩེ་གཅིག་ཏུ་སྒྲིམ་ཡས་ཀྱི་སྦྱོང་བརྡར་གྱི་གནང་གི་ཡོད་རེད་བ། སློབ་སྦྱོང་གི་ཐོག་ལ་ཡིན་ནའི་གང་ཅིའི་ཐོག་ལ་ཡིན་ནའི་ད་འདི་གནད་འགག་ཆེན་པོ་ཅིག་རེད་ཤག་དེ་ནས་གཉིས་པ་དེ་འདྲ་བོ་ཕྱིན་པ་ཡིན་ན་བཟང་སྤྱོད་ཀྱི་ཐོག་ལ། དཔེ་ཤུགས་ཆེན་པོ་གསུངས་གནང་གི་འདུག་རེད་བ། ད་ད་ལྟ་ད་ཅི་ངེད་ལ་གོང་དུ་ཞུས་པ་ནང་བཞིན་རེད། ད་དངོས་གནས་ང་ཚོ་མི་ཚང་མ་ད་བཟང་སྤྱོད་འདི་ནང་ལོགས་ལ་ཨ་ནི་བྱམས་སྙིང་རྗེ་འདི་གནད་འགག་ཅིག་རེད་འདུག་བ། ད་ཚང་མ་འགྲོ་བ་མི་ཚང་མ་བདེ་བ་འདོད་མཁན་ཞིག་དང་སྡུག་བསྔལ་མི་འདོད་མཁན་ཅིག་ཡིན་དུས་ག་ལ་ད་སོ་སོ་ལ་ཅིག་དགོས་ཀྱི་ཡོད་པ་ནང་བཞིན་ད་མི་གཞན་པ་ལ་ཡང་གཅིག་པ་གཅིག་རྐྱང་བྱེད་དགོས་ཀྱི་ཡོད་རེད་བ། སོང་ཙང་འདི་གི་བསམ་བློ་དེ་ང་ཚོ་སྤུ་གུ་ཆུང་ཆུང་ལ་མང་པོ་བྱས་ནས་ཨེ་འདྲ་ཟེར་ནས་བརྒྱུད་རིམ་རིམ་པ་བྱས་ནས་བསླབ་པ་ཡིན་ན་གནོད་སྐྱེལ་གྱི་བསམ་བློ་ཅིག་ཡོད་རེད་བ། འདི་ རྦད་དེ་ཉུང་དུ་འགྲོ་གི་རེད་བ། ད་རྦད་མ་ལབ་པ་ཡིན་ནའི་གི་རྦད་འཛེམ་ཟོན་དེ་ཡོང་གི་རེད་བ། སོ་སོས་གི་གནོད་མ་སྐྱེལ་དེ་སོང་ཙང་ད་ང་ཚོ་དེ་བྱམས་སྙིང་རྗེ་སྒང་ལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ག་ནང་བཞིན་གྱི་འདི་ནང་ལོགས་ནས་གལ་ཆེན་པོ་གཅིག་དེ་འདི་རེད་ཤག་ལ། ད་ལྟ་སྙིང་རྗེ་དང་མཉམ་དུ་ལ་རྟེན་འབྲེལ་གྱི་མ་ལག་ཐོག་ལ་དཔེ་གནད་འགག་ཡོད་རྒྱུ་བྱས་རེད་བ། ད་འདི་དཔེ་སྙིང་རྗེ་པོ་ཞེ་པོ་བྱས་ནས་བསླབ་གནང་གི་རེད། ད་བྱེད་སྒོ་འདྲ་མ་འདྲ་ཐོག་ནས་རེད་བ། ད་ང་ཚོ་སྤུ་གུ་ད་ཆེ་ཆུང་ལ་དཔག་པའི་གི་ག་ལབ་དགོས་རེད། ད་སོ་སོ་གི་ད་ད་ལྟ་ངས་བ་ལན་འདི་གྱོན་པ་ཡིན་ན་ཡང་རེད་བ། ཨ་ནི་བ་ལན་འདི་དང་པོ་དེ་ལ་བ་ལན་འདི་ག་རེ་ད་ང་རང་ཉོས་ཡིན་ན་རེད། སྤུ་གུ་དེ་ཡིན་ན་ཕ་མ་ཡིས་ཉོས་སོང་རེད་བ། ད་འདི་གི་འདི་དང་འབྲེལ་བ་ཡོད་རྒྱུ་གི་མི་སུ་སུ་འདུག་ཡ་དང་པོ་ཉིད་ལ་རེད་བ། སོང་ཙང་ད་ང་ཚོས་གི་ག་རེ་བ་ལན་གཅིག་ཁོ་རང་ལ་མི་དཔེ་མང་པོ་འབྲེལ་བ་ཡོད་རེད་བ། ཚོང་ཁང་ནས་བྱས་བཟོ་གྲྭ་ནས་བྱས་ནས་རེད་བ། ད་བལ་ལུག་འབྲོག་པ་ད་དེ་འདྲ་བྱེད་དུས་ག་ལ་དཔེ་བསམ་ཡུལ་ལས་འདས་པ་ད་མི་མང་པོ་ཞིག་ལ་བརྟེན་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ཅིག་རྟེན་འབྲེལ་གྱི་རྣམ་གཞག་དེ་འདི་ནང་ལོགས་ལ་དམིགས་བསལ་གྱི་ད་འབུར་དུ་བཏོན་ནས་ཅིག་ཚང་མ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་སྤུ་གུ་དེ་ཚོ་ད་གང་ལྟར་སྤུ་གུ་ཡིན་ན་རེད། མི་རྒན་པ་ཡིན་ན་སུ་འདྲ་ཅིག་ཡིན་པ་ཡིན་ན་གི་ད་སོ་སོའི་གི་མི་ཚེ་ནང་ལོགས་ལ་ཅིག་བྱས་རྗེས་ཅིག་བཞག་ཡོད་ན། ཆེ་ཆུང་ལ་མ་ལྟོས་པ་ཅིག་བཞག་ཡོད་ན། ད་བྱས་རྗེས་འདི་ཨ་ནི་སུ་དང་སུའི་འབྲེལ་བ་འདུག་རེད་བ། དེ་འདྲའི་བསླབ་དུས་སྐབས་ལ་ཨ་ནི་འདི་གི་ང་ཚོ་རྟེན་འབྲེལ་རྣམ་གཞག་འདི་མར་སྤུ་གུ་ཚོ་སློབ་ཚན་ཁྲིད་དུས་སྐབས་ལ་འདི་གི་རང་བཞིན་གྱི་ཨ་ནི་ཅིག་ང་ཚོ་བཀའ་དྲིན་བསམ་ཤེས་ཀྱི་འདི་རྨང་གཞི་འདྲ་བོ་ཆགས་ཀྱི་འདུག་བ། ཨ་ནི་ང་ཚོ་དངོས་གནས་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ད་ལྟ་ག་འདྲ་ཆགས་ཡོད་ནའི་རེད། སོ་སོ་ལ་ད་ལྟ་ང་ཚོ་དགོས་མཁོ་ད་ཟས་ང་ཚོ་ཉིན་གུང་གི་ཞལ་ལག་ཅིག་ཡིན་པ་ཡིན་ནའི་མི་སུ་སུ་གི་ང་ཚོ་བཀའ་དྲིན་ལ་བརྟེན་ནས་རེད་བ། ང་ཚོ་ད་ང་ཚོ་ཚང་མ་ཅིག་མི་ཚང་མ་ལ་ད་དངོས་གནས་ང་ལ་ག་རེ་ཟ་ད་ཁ་ལག་ཞིམ་པོ་ཅིག་རག་ཡ་དེ་གི་མི་སྟོབས་ན་དེ་གི་བཀའ་དྲིན་ཡིན་ད་ཟེར་བ། ང་རང་དེ་ད་ལྟ་དེ་ཅིག་ཧྲ་ཐག་ཐག་ཆགས་པ་དེ་ཡང་མི་དེ་སྟོབས་ན་དེ་གི་བཀའ་དྲིན་ཡིན་ད་ལབ་ནས་ད་གང་ལྟར་སྤུ་གུའི་རྒྱུད་ལ་དེ་འདྲའི་གི་སླེབས་ཡ་ལ་སོང་ཙང་ད་འདི་ཚོ་ཅིག་འདི་དང་འདི་འདྲ་བའི་གི་ད་ཅིག་ཁྱད་ཆོས་འདྲ་བོ་ཅིག་ཡོད་ར། ད་ཅིག་འོ་དེ་འདྲའི་མ་འདྲ་མང་པོ་ཞིག་ཆགས་བསྡད་ཡོད་རེད་ལགས། ལགས་རེད་ལགས་རེད། ད་ད་ལྟ་སཱི་ཤེས་ཡོན་ཞེས་བྱས་ད་སྤྱི་ཚོགས་དང་སེམས་མྱོང་ཨ་ནི་བཟང་སྤྱོད་ཀྱི་སློབ་གསོ་ཞིག་ཡོད་རེད་བ། ད་འདི་གི་ང་ཚོ་ད་ཅིག་སློབ་གྲྭ་ཁག་ལ་ལག་ལེན་བསྟར་ཡ་ཡིན་ནའི་རེད། ད་ཅིག་ལག་བསྟར་གནང་པའི་སྐབས་ལ་ད་ད་ལྟ་གཙོ་བོ་འདི་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་འབྲེལ་ཡོད་ཚན་པ་ནས་མར་ད་ག་རེ་ཟེར་བཟོ་སྐྲུན་ཞུས་པའི་གི་རྒྱུན་སྤྱོད་ལག་དེབ་དེ་རེད་འདུག་བ། ད་རྒྱུན་སྤྱོད་ལག་དེབ་དེ་གཞི་རྩར་འཛིན་པའི་ཐོག་ནས་སྒྲོམ་གཞི་ད་ག་རང་བྱས། ཡིན་ནའི་ད་ང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལ་ལག་བསྟར་གནང་པའི་སྐབས་ལ་ཡ་ད་སློབ་གྲྭ་ཁག་གི་ནང་ལ་ད་འཛིན་རིམ་མཐོ་དམན་ཡོད་རེད། སྤུ་གུ་ལོ་ནའི་ཆ་ནས་ཡིན་ནའི་རེད། ཤེས་ཚད་ཀྱི་ཆ་ནས་ཡིན་ནའི་རེད། དེ་འདྲས་ཀྱི་ད་ཅིག་ཁྱད་པར་མ་འདྲ་བ་མང་པོ་ཡོད་དུས་ལག་བསྟར་འཐུས་ཚང་ཅིག་ག་འདྲས་སེ་ཡོང་གི་རེད་པས། རྣམ་པ་ཚོས་ད་ཅིག་སློབ་ཁྲིད་གནང་སྟངས་སློབ་དེབ་དེ་འདྲས་ཡོད་རེད་པས། ག་འདྲས་སེ་གནང་གི་རེད། ལགས་རེད་ལགས་རེད་ལགས་ཆིམ་ལགས། ད་ལྟ་ང་ཚོའི་གི་འདི་དེ་རྒྱུན་སྤྱོད་ལག་དེབ་དེ་སྒྲོམ་གཞི་དེ་རེད་རེད་བ། ད་དེ་ང་ཚོའི་གི་ལོ་ན་ཁྱད་པར་ཅིག་ཡོད་མ་རེད། ད་དེ་ང་ཚོ་མི་རྒན་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད་བ། སྤུ་གུ་དཔེ་ད་ཆུང་ཆུང་ནས་བྱས་ནས་རེད་བ། ད་ང་ཚོ་མི་རྒན་གོག་ག་ཚོད་ཆགས་ཆགས་བར་དུ་གང་ཡིན་ཟེར་ན། ཚང་མ་བདེ་བ་འདོད་མཁན་ཞིག་དང་སྡུག་བསྔལ་མི་འདོད་མཁན་ཞིག་ཤ་སྟག་ཞིག་ཡིན་དུས་ག་ལ། ད་སོ་སོ་ལ་བདེ་བ་འདོད་མཁན་ཅིག་ཡིན་པ་ཡིན་ན། བདེ་བའི་གི་རྒྱུ་ག་རེ་ག་རེ་རེད་ཤག་ངོ་འཕྲོད་དགོས་ར། རེད་བ། ཨ་ནི་རྒྱུ་དེ་ག་རེ་ཡིན་པ་དེ་ང་ཚོས་གི་སོ་སོས་གི་ག་ནས་ཡིན་ནའི་ཐབས་ཤེས་བཏང་ཐུབ་ཀྱི་ཡོད་རེད་བ། ད་སོ་སོ་ང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་ཡིན་ནའི་ང་ཚོ་གི་མ་ཤེས་དབང་གིས་ཡང་ང་ཚོ་སྡུག་བསྔལ་འདོད་ཀྱི་མེད་ན་ཡང་ང་ཚོས་གི་ལས་ཀ་ཉིན་ཞག་ཉི་མ་ཉི་མ་བྱེད་བསྡད་མཁན་དེ་སྡུག་བསྔལ་རྒྱུ་སྒྲུབ་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་ཚོ་གང་ལྟར་ང་ཚོས་ཀྱི་ངོ་འཕྲོད་པའི་ཐོག་ནས་བསླབ་གཞི་ཅིག་རེད་བ། སོང་ཙང་ད་འདི་གི་ང་ཚོས་ཀྱི་སཱི་ཤེས་ཡོན་སློབ་གསོའི་གི་རྒྱུན་སྤྱོད་ལག་དེབ་འདི་ང་ཚོ་སཱི་ཤེས་ཡོན་སློབ་གསོའི་གི་སྒྲོམ་གཞི་དེ་ཆགས་ཀྱི་ཡོད་རེད་རེད་བ། དམིགས་ཡུལ་དེ་ཆགས་ཀྱི་ཡོད་རེད། སོང་ཙང་འདི་ལ་ང་ཚོ་ལོ་གི་ཁྱད་པར་ཡོད་མ་རེད། ད་ཡིན་ན་ཆིམ་ལགས་ད་བཀའ་འདྲི་གནང་བ་ནང་བཞིན་ད་ང་ཚོ་སློབ་གྲྭ་ཁག་ནང་ལོགས་ལག་བསྟར་འགྲོ་དུས་སྐབས་ལ་ད་སཱི་ཤེས་ཡོན་སློབ་གསོ་ཁོ་རང་ཚོས་ཀྱི་ད་ལྟ་བར་དུ་རྩོམ་སྒྲིག་གནང་ཟིན་པ་འདི་ཀློག་དེབ་གསུམ་ཆགས་བསྡད་ཡོད་རེད། རེད་བ། སྔོན་འགྲོ་འོག་མ་བྱས། སྔོན་འགྲོ་གོང་མ་བྱས། ཨ་ནི་དེ་ནང་བཞིན་གྱི་གཞི་རིམ་བར་མ། རེད་བ། དེ་འདྲའི་གི་ཀློག་དེབ་རིམ་པ་གསུམ་ཟེར་ད་ཁོ་རང་ཚོས་ཀྱི་གནང་ཚར་རེད། ཨ་ནི་ད་ལྟ་གཞི་རིམ་གོང་མའི་གི་བཀའ་སྤྱི་དེ་ཁོ་རང་ཚོ་རྩོམ་སྒྲིག་གནང་དང་གནང་བཞིན་པ་རེད་ཤག་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་རྒྱུན་སྤྱོད་ལག་དེབ་དེ་ད་ཁོ་རང་ཚོས་ཀྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་དཔེ་མཛོད་ཁང་ཐུན་མོང་གི་ཐོག་ནས་བོད་བསྒྱུར་གནང་ཟིན་པ་རེད། རེད་བ། ཁོ་རང་ཚོ་ཞུ་དག་ཟིན་བྱས་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཇུས་འགོད་རོབ་ཅིག་བྱས་ནས་པར་སྐྲུན་ཞུས། སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུས་ཚར་རེད། ད་ང་ཚོས་ཀྱི་སྔོན་འགྲོ་འོག་མ་གི་ད་ལྟ་བསླབ་གཞི་འབྱོར་བ་འོ་འདི་ཁོ་རང་ཚོས་ཀྱི་ད་བོད་བསྒྱུར་ཟིན་ཚར་ཤག་ད་ལྟ་ཞུ་དག་འགྲོ་བཞིན་པར་འདུག་ད་འདི་ཞུ་དག་ཟིན་པ་དང་ང་ཚོས་ཀྱི་རྩིས་ལོ་མ་རྫོགས་སྔོན་ལ་ང་ཚོས་ཀྱི་པར་སྐྲུན་ཞུས་བྱས་ནས་སློབ་གྲྭ་ཁག་ལ་འགྲེམས་སྤེལ་ཞུ་ཡའི་འཆར་གཞི་འདྲ་ཟིན་ནས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ཁོ་རང་ཚོས་ཀྱི་རིམ་པས་དེ་ཚོ་ཚང་མ་བོད་བསྒྱུར་གནང་བ་དེ་ཚོ་ཨ་ནི་ང་ཚོས་ཀྱི་དེ་འདྲ་ཟིན་ནས་པར་སྐྲུན་ཞུས་བྱས་སློབ་གྲྭ་ཁག་ལ་འདྲ་འགྲེམས་སྤེལ་ཞུ་ཡའི་གི་འཆར་གཞི་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ལོ་གཅིག་གཉིས་བར་དུ་ཀློག་དེབ་འདི་རང་མ་གཏོགས་ད་སྔོན་འགྲོ་འོག་མའི་གི་ཀློག་དེབ་དེ་གཅིག་ཙམ་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་འདི་གཞི་རིམ་གོང་མ་བར་དུ་ལག་བསྟར་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན་སྒྲོམ་གཞི་དེ་རང་འཇགས་རེད་བ། འདི་ནང་ལོགས་ལ་ག་རེ་ཁྱད་པར་བཟོ་དགོས་ཟེར་ན་ཐ་སྙད་ཀྱི་ བེད་སྤྱོད་བཏང་སྟངས། ད་ང་ཚོ་སྤུ་གུ་སྔོན་འགྲོ་སྤུ་གུ་ལོ་3་4་ལ་བསླབ་ཡ་དང་ལོ་17་18་འཛིན་གྲྭ་12་བསླབ་ཡ་གི་ཐ་སྙད་ཁོ་རང་འདྲ་གི་མ་རེད་བ་ལ། ཐ་སྙད་ཀྱི་ཆ་ནས་རེད། ང་ཚོས་ཀྱི་བྱེད་སྒོ་སྤེལ་དུས་སྐབས་ལ་བྱེད་སྒོ་གི་བསྟན་སྟངས་ཅིག་ཡོད་རེད་བ། ད་ཁོ་རང་ལོ་ལ་སྐྱེས་པ། དེ་ག་ནང་བཞིན་གྱི་དྲི་བ་བཏང་ཡ། དེ་ཚོ་གི་ཅིག་ཧེ་བག་ཞིག་འགྲོ་གི་ཡོད་རེད་མ་གཏོགས་ནང་དོན་དེ་སྒྲོམ་གཞི་དེ་རང་འཇགས་རེད་བ། སོང་ཙང་ང་ཚོ་ཀློག་དེབ་དེ་ཅིག་ཚང་མ་ལ་གང་ལྟར་ཁྱབ་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་རེད། ད་ད་ལྟ་པད་མ་ལགས་གསུངས་པ་ནང་བཞིན་རེད། ད་སློབ་དེབ་ཡིན་ནའི་ད་པར་སྐྲུན་ཟིན་པ་དང་འགྲེམས་སྤེལ་ཡང་ཟིན་བཞག་སློབ་གྲྭ་ཁག་གི་ནང་ལོགས་ལ། ད་མ་འོངས་པ་གོམ་པ་མདུན་སྤོས་ག་འདྲས་གནང་འཆར་ཡོད་པས། འཆར་གཞི་གཞན་པ་ག་རེ་བང་སྒྲིག་ཡོད་ན། ད་རྒྱ་གར་ཆ་མཚོན་པ་ཡིན་ན་རྒྱ་གར་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ལ་ད་ཅིག་ལོ་ཤས་གོང་ནས་ད་ལག་བསྟར་གནང་ཟིན་པ་རེད། སློབ་གྲྭ་མི་ཉུང་བ་ཅིག་གི་ནང་ལོགས་ལ་ར། ད་ང་རང་ཚོ་བོད་པའི་སློབ་གྲྭ་ཁག་གི་ནང་ལོགས་ལ་ནི་ད་འདི་གོམ་པ་མདུན་སྤོས་གནང་འཆར་ག་འདྲས་ཡོད་པས་ལགས། ལགས་རེད་ལགས། ད་ང་ཚོ་ད་ལྟ་རྩ་བའི་ད་ང་ཚོ་གི་བཟང་སྤྱོད་ཀྱི་ཐོག་ལ་ཁ་ཚིག་ད་ཅི་ངས་གོང་དུ་ངོ་སྤྲོད་ནང་ལ་ཞུ་བ་ནང་བཞིན་རེད། ང་རང་ཚོ་སློབ་གྲྭ་སོ་སོ་གི་ནང་ལོགས་ལ་ཅིག་བཟང་སྤྱོད་གོང་འཕེལ་བཏང་ཡ། བྱམས་སྙིང་རྗེ་གོང་འཕེལ་བཏང་ཡ་དེ་ཚོ་ཅིག་ལས་གཞི་སྔ་མ་ནས་ཡོད་རེད་བ། ད་ང་ཚོའི་སློབ་གྲྭ་འགྲོ་བའི་སྐབས་ནས་ཡོད་རེད། དེ་གསར་པ་གང་ཡང་མ་རེད་བ། ད་ཡིན་ནའི་ང་ཚོ་གི་བསླབ་གཞི་དེ་ཡང་ང་ཚོའི་གི་དེ་འདྲ་སློབ་གྲྭ་ནང་ལ་མར་སླེབས་དུས་སྐབས་ལ་ད་ལྟ་སྔ་འཕྲོས་རིང་ལ་རེད་བ། ང་ཚོའི་གི་འཆར་གཞི་ནང་ལོགས་ལ་ད་2022ཀྱི་ཕྱི་ཟླ་10པ། ད་ཡིན་ཡང་ཟབ་སྦྱོང་ཕྱི་ཟླ་8པ་བར་དུ་རེད། དེ་ཡིན་ནའི་ད་10པ་བར་དུ་ཧ་ལམ་ཚང་མ་ཚར་འགྲོ་གི་རེད། སོང་ཙང་ད་དེ་ང་ཚོའི་གི་ག་རེ་ཞུ་དགོས་རེད། སློབ་དུས་དེ་མ་རྫོགས་སྔོན་ལ་སློབ་གྲྭ་19་20ཞིག་ལ་དགེ་རྒན་ལས་བྱེད་ཚང་མ་ལ་སྦྱོང་བརྡར་ཕུལ་ཚར་བ་ཅིག་ད་2023འདི་ལ་ཨ་ནི་ང་ཚོའི་སློབ་གྲྭ་ལྷག་མ་40ཡོང་གི་རེད་བ། 40ལྷག་ཡོང་གི་རེད་བ། དེ་ཚོ་ཆ་ཚང་གི་དགེ་རྒན་ལས་བྱེད་ལ་ད་འདི་གི་ཅིག་ང་ཚོའི་གི་རྒྱབ་ལྗོངས་སྒྲོམ་གཞི་དམིགས་ཡུལ་རེད་བ། ཨ་ནི་དེ་ནས་ང་ཚོ་སློབ་ཚན་ཁྲིད་ཡས་དེ་ཚོ་ད་ཁོ་རང་ཚོའི་ཀློག་དེབ་ནས་དཔེ་ཁྲིད་ཆོག་ཆོག་འགྲོ་ཆོག་རེད། ཚང་མ་ད་ང་ཚོ་2023ནང་ལོགས་ལ་ད་ང་ཚོའི་གི་བོད་པའི་དགེ་རྒན་ལས་བྱེད་ཚང་མ་ལ་སྦྱོང་བརྡར་གནང་ཚར་བ་ཅིག་ཆགས་དགོས་ཀྱི་རེད། ད་ང་ཚོ་སྔ་འཕྲོས་ལོ་ད་ག་ཚོད་འགོར་གྱི་ཡིན་ན་རེད་བ། ལོ་གཉིས་ཀྱི་ནང་ལོགས་ལ་གང་ལྟར་སློབ་ཚན་གྱི་ངོ་བོ་ཐོག་ནས་ཚོགས་ཐེངས་ཅིག་ངེས་ཅན་ཅིག་ཐོག་ལ་ད་ཅིག་སཱི་ཤེས་ཡོན་སློབ་གསོ་ལབ་ནས་སློབ་ཚན་དེ་ཁྲིད། དེ་གི་ང་ཚོ་གི་ད་ཅིག་ཕུགས་རྒྱང་རིང་པོའི་གི་བསམ་བློ་དེ་ག་རེ་ལབ་ན། ང་ཚོ་དགེ་རྒན་ཚོ་ལ་བཟང་སྤྱོད་བསླབ་ཡས་ཀྱི་ད་ཅིག་སེམས་པ་བཟང་པོ་བྱེད་དགོས་རེད། ད་སྦྱིན་པ་བཏང་དགོས་རེད། ད་ཨ་ནི་ཨེ་འདྲ་ཙམ་མིན་པ། ཕྲུ་གུའི་གི་རྒྱུད་ལ་ཨ་ནི་བྱེད་སྒོ་འདྲ་མིན་ག་འདྲས་ད་བྱེད་སྒོ་འདྲ་མིན་གྱི་ཐོག་ནས་རྒྱུད་ལ་འཇགས་ཐབས་བྱས་འབྱོར་བ། ད་འདི་སཱི་ཤེས་ཡོན་ནང་ལོགས་ལ་དཔེ་བྱེད་སྒོ་དཔེ་མང་པོ་ཡོད་རེད་བ། སོང་ཙང་འདི་ང་ཚོ་དགེ་རྒན་ཚོ་ལ་དཔེ་སོ་སོ་གི་རྒྱུད་ལ་ཡང་དེ་ཚོ་གི་ལག་ལེན་འཁྱེར་ཐུབ་པ་བྱས། འདི་གི་ཨ་ནི་ཕྲུ་གུ་ཚོ་ལ་ཅིག་ཞལ་ནས་གསུང་བ་ཙམ་མིན་པ་སོ་སོ་དངོས་སུ་ལག་ལེན་ལ་གི་འཁྱེར་ཐོག་ནས་རེད་བ། ཨ་ནི་ཕྲུ་གུ་དེ་ཚོ་ལ་དེ་འདྲས་བསླབ་ནས་ད་གང་ལྟར་ལོ་གཉིས་གསུམ་ཞིག་ཨེ་འདྲས་ནས་འགོར་སྲིད་པ་རེད། ད་འདི་གི་སྒྲོམ་གཞི་ནང་ལ་ང་ཚོ་གོམས་ཡས་ལ། རེད་བ། ད་འདིའི་རྗེས་ལ་ཨ་ནི་ང་ཚོ་ད་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་གསུངས་པ་ནང་བཞིན་རེད། བཟང་སྤྱོད་ལ་ནི་ཟུར་དུ་སློབ་ཚན་མེད་པའི་ཐོག་ནས་རེད་བ། ལོ་འདི་ང་ཚོ་ད་དགེ་རྒན་ཚང་མས་ཀྱི་ད་ཅིག་ཕྲུ་གུ་དང་འབྲེལ་བ་ཡོད་པའི་གི་ད་དགེ་རྒན་ལས་བྱེད་ཕ་མ་ཚང་མ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ཕྲུ་གུ་དེ་གི་ཅིག་མི་བཟང་སྤྱོད་ལྡན་པ། མི་སེམས་པ་བཟང་པོ་རེད་བ། ཨ་ནི་གཞན་ཕན་གྱི་བློ་ཡོད་མཁན་སྙིང་རྗེ་ཅན་དེ་ཚོ་ཚང་མ་ལ་བསྐྲུན་ཡ་ལ་ད་ང་ཚོ་གི་ཚང་མས་ཀྱི་ཞལ་ནས་གསུང་གི་ཡོད་རེད། དངོས་སུ་ལག་ལེན་གྱི་ཐོག་ནས་ཨ་ནི་ཕྲུ་གུ་དེ་ལ་གང་ལྟར་མི་བཟང་པོ་ཅིག་བསྐྲུན་ཐུབ་ཡ། སོང་ཙང་འདི་ཨ་ནི་ང་ཚོ་ད་ཅིག་དངོས་གནས་ཀྱི་ཕུགས་རྒྱང་རིང་པོ་གི་ཐོག་བསམ་བློ་ནང་ལོགས་ལ་ད་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་བཟང་སྤྱོད་ཀྱི་འཛིན་གྲྭ་དེ་འདྲ་མེད་པ་བྱས་རེད་བ། ད་ང་ཚོ་དགེ་རྒན་ལས་བྱེད་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་ཅིག་དངོས་སུ་ལག་ལེན་དང་ཨ་ནི་སློབ་ཚན་ཁྲིད་ཡ་ཡིན་ནའི་རེད། ཅིག་སོ་སོའི་གི་སློབ་ཚན་ཚན་རིག་ཅིག་ཁྲིད་དགོས་ན་ཨང་རྩིས་ཁྲིད་དགོས་ཡིན་ནའི་མཉམ་དུ་ལ་བཟང་སྤྱོད་དང་བྱམས་སྙིང་རྗེ་དང་དེ་ཚོ་སྤེལ་བྱས་རེད་བ། སོང་ཙང་ད་ང་ཚོ་མཐའ་མ་དེ་རུ་དེ་ཅིག་ང་ཚོ་ད་བོད་མིའི་སྒྲིག་འཛུགས་རེད། ཨ་ནི་ལྷག་ཡང་སྒོས་ང་ཚོའི་ད་ཤེས་རིག་ལས་ཁུངས་འདྲ་བོ་ཅིག་གི་སྒྲིག་འཛུགས་ཅིག་གི་འཆར་སྣང་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། ད་འདི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་འགྲོ་བ་མིའི་རིན་ཐང་གོང་འཕེལ་བཏང་ཡ་ལ་འདི་གམ་ཞིག་ཕྱག་ལས་སྐྱོན་གནང་གི་ཡོད་རེད། ད་དཔེ་སྐུ་ལས་ཞེ་པོ་སྐྱོན་གནང་གི་ཡོད་རེད་བ། ད་འདི་གི་རམ་འདེགས་ཀྱི་ཚུལ་དུ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་རེད་བ། ཨ་ནི་ཅིག་བོད་པའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ང་ཚོ་བོད་པའི་སློབ་གྲྭ་གི་ངོས་ནས་འཛམ་བུ་གླིང་ལ་ད་ཅིག་བཟང་སྤྱོད་བྱམས་སྙིང་རྗེ་གི་མིག་དཔེ་སྟོན་ཐུབ་ཡ། ཁོང་ཚོ་སྣེ་ཁྲིད་ཐུབ་ཡ། དེ་འདྲ་ཅིག་ད་ང་ཚོའི་གི་འཆར་སྣང་རེད། ད་ང་ཚོ་འདི་འཆར་སྣང་འདི་ཨ་ནི་གྲུབ་པ་ལ་ད་ང་ཚོ་མི་རེ་ངོ་རེ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མི་མི་རེ་ངོ་རེ་གི་འགན་ཡོད་རེད་བ། སོང་ཙང་འདི་ཨ་ནི་ད་ཅིག་ཚང་མས་གི་འདི་འཆར་སྣང་འདི་ང་ཚོ་གྲུབ་པ་ལ་གོམ་པ་སྤོ་ཡ། ད་འདི་ང་ཚོ་གི་ད་ལྟ་ལམ་ཁ་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལགས་སེ། བསྟན་འཛིན་པད་མ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་བྱས་བཅར་འདྲི་དང་ལེན་གནང་བ། ལགས་སེ། ཐུགས་རྗེ་གནང་། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་ཡིན། ཁོང་དང་ལྷན་དུ་ང་ཚོས་སཱི་ཤེས་ཡོན་ཡང་ན་སྤྱི་ཚོགས་དང་སེམས་མྱོང་དེ་ནང་བཞིན་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོའི་སྐོར་རེད། དེ་ནང་བཞིན་འདི་དང་འབྲེལ་བའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་ད་ལྟ་གནང་བཞིན་པའི་སྦྱོང་བརྡར་སྐོར་ལ་ཡང་ཨ་ནི་བཅར་འདྲི་ཁག་ཅིག་ཞུས་པ་ཡིན། ད་རིང་གི་ལས་རིམ་འདི་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།